ཡབ་རྒྱལ་པོ་ཟླ་བའི་དེད་དཔོན་གི་བུ་ཟླ་བ་སེང་གེས་གཏམ་འདི་བཤད་ནི། རིགས་གཟུགས་ལང་ཚོ་ལྡན་པ་ཚུར་ཉོན་དང་། འབྱུང་བཞི་འཁྲུགས་པའི་ནད་ཀྱིས་མ་བཏུབ་པར། ལང་ཚོ་རྒྱས་པའི་སྐུ་ལུས་རུད་པར་གྱུར། ནད་དུ་མི་ཐེག་སེམས་ཀྱང་ཅི་ཞིག་བྱུང་། མངའ་ཐང་དཔལ་འབྱོར་ཆབ་སྲིད་མ་ཉམས་ན། གང་ལ་མི་དགའ་མི་དགོས་གསལ་བོར་སྨྲོས། ཡ། ངའི་བུ། རིགས་བཟང་ལང་ཚོ་ལྡན་པ་ཁྱོས་ཉོན། ཁྱོའི་ལུས་ཁམས་འདི་འབྱུང་བ་བཞི་བོ་འཁྲུགས་པའི་ནད་ཀྱིས་བཟུང་མེད་གི་མོ། དེ་ཡིན་དུས་ལང་ཚོ་རྒྱས་པའི་སྐུ་ལུས་འདི་རུད་པ་གི་ལོག་སོང་ནོ། ཁྱོད་སེམས་མི་སྐྱིད་པ་ཆི་ཟིག་ཡོད་གི། མངའ་ཐང་ར་དཔལ་འབྱོར་ཆབ་སྲིད་ཐམས་ཅད་པོ་ཉམས་གི་མེད་གི། འདི་མོ་ཟིག་བདེ་ལགས་རེད། ཁྱོད་ཆི་ཟིག་ག་མི་དགའ་ནི་རེད། ཁྱོའི་སེམས་ན་ཆི་ཟིག་འདུག་གི། ང་གསལ་བོ་ཟིག་ཤོད་ཟེར་ཟིག། དེ་དུས་རྒྱལ་པོ་ཟླ་བའི་སེང་གེ་གིས་ཡབ་རྒྱལ་པོ་བཤད་ནི་རེད། ལྷ་ཡི་དབང་བོ་ཡབ་གཅིག་ཚུར་ཉོན་དང་། ཡུན་རིང་རྩ་ནས་འབད་དེ་བཙལ་བའི་གཉེན། བདག་ལ་གདུང་བའི་གཟུགས་མཛེས་ཉི་མ་དེ། ཉི་མ་ཉིན་བྱེད་སྒྲ་གཅན་གཤེད་མས་བཟུང་། བདག་བློ་མྱ་ངན་མུན་ནག་ཁུང་བུར་ཚུད། བླང་དོར་གསལ་བའི་སྣང་བ་མ་མཆིས་པས། སེམས་ཀྱང་མི་དགའ་ལུས་ཀྱང་མི་བདེ་ཞིང་། ཡབ་ཆེན་ཐུགས་རྗེ་ཅན་གྱིས་དགོངས་ལགས་སམ། ཡ། ལྷ་ཡི་དབང་བོ་ཡབ་གཅིག་ཁྱོས་ང་གཅིག་ཉོན། ཡུན་རིང་སོང་སོང་ནས་འབད་པའི་སྒོ་གི་བཙལ་ནོ་གི་གཉེན་གྲོགས། ང་རང་ག་དུང་སེམས་ཆེ་ནོ་གི་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་དེ། ཉི་མ་སྒྲ་གཅན་གཟའ་གིས་བཟུང་བཏང་ནོ་གི། ད་ངའི་བློ་སེམས་དེ་སྡུག་བསྔལ་གི་མུན་ནག་གི་ནང་ང་ལྷུང་སོང་ནི་རེད། ད་བློ་རིག་སད་རྒྱུ་གི་སྣང་བ་ཟིག་རྩ་བ་ནས་ཡོང་རྒྱུ་མེད་གི། ད་སེམས་ཀྱང་མི་དགའ་གི། ལུས་ཀྱང་མི་བདེ་གི། བྱ་བ་ཐམས་ཅད་པོ་འདིའི་སྟེང་ན་ཡོད་གི། ཡབ་ཆེན་ཐུགས་རྗེ་ཅན་གིས་ཨེ་གོ་གི་ཟེར་ཟིག། དེ་དུས་ཡབ་རྒྱལ་པོ་ཟླ་བའི་དེད་དཔོན་གིས་ཡང་ཞོར་ནས་བཤད་ནི། གཞོན་ནུ་བློ་ལྡན་མཆོག་ཁྱོད་ཚུར་ཉོན་དང་། ཉི་མ་དེ་ལ་བྱེད་ལུགས་རྣམ་པ་གཉིས། བདེ་སྐྱིད་ལོ་ཐོག་བསྐྲུན་པའི་བྱ་བའང་ཡོད། དཔལ་འབྱོར་རྒྱ་མཚོ་སྐམ་པའི་ནུས་པ་ཡོད། འདི་འདྲ་ག་ཅི་ཡིན་མི་ཤེས་བཏང་སྙོམས་ཞོག། ཉི་མ་འདི་ལ་ནུས་པ་རྣམ་པ་གཉིས། རྒྱང་ན་འོད་གསལ་གྲང་བའི་སྡུག་བསྔལ་སྐྱོབ། ཉེ་ན་མིག་ལོང་ལུས་རྣམས་ཐལ་བར་རློག། འདི་འདྲ་ང་ཅི་ཡིན་མི་ཤེས་བཏང་སྙོམས་ཞོག། ཉི་མ་འདི་ལ་མཐར་ཐུག་རྣམ་པ་གཉིས། མུན་པ་ང་མུན་ནག་ཆེན་པོ་འདི་ཡིས་སེལ། སྣོད་བཅུད་འཇིག་རྟེན་ཁམས་རྣམས་འདི་ཡིས་སྲེག། འདི་འདྲ་ང་ཅི་ཡིན་མི་ཤེས་བཏང་སྙོམས་ཞོག། ཡིད་འཕྲོག་རབ་མཛེས་མཚན་དཔེའི་རྒྱན་གྱིས་བརྒྱན། བཙུན་མོ་500ཕོ་བྲང་ནང་ན་ཡོད། འདོད་ཡོན་ལྔ་ལ་དགའ་བདེའི་ལོངས་སྤྱོད་ལ། སེམས་འཕྲེང་མ་མཛད་རང་སེམས་ལྷོད་ལ་ཞོག། ཡབ་རྒྱལ་པོ་གིས་བཤད་རྒྱུ། བློ་ལྡན་མཆོག་ཁྱོས་ང་གཅིག་ཉོན། ཁྱོའི་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ཟེར་རྒྱུའི་ཉི་མ་དེ་བྱེད་ལུགས་སྣ་ཁ་གཉིས་ཡོད་གི། ཉི་མ་དེ་ཡག་བཏང་ན་འཇིག་རྟེན་ཁམས་ཀྱི་བདེ་སྐྱིད་ཀྱི་ལོ་ཏོག་བསྐྲུན་རྒྱུ་གི་ནུས་པ་ར་ཡོད་གི་ར། ཉི་མ་དེ་མ་འགྲིག་ན་འཇིག་རྟེན་ཁམས་ཀྱི་དཔལ་འབྱོར་གྱི་རྒྱ་མཚོ་ཡོངས་སུ་སྐམ་རྒྱུའི་མཐུ་སྟོབས་ར་ཡོད་གི། འདི་ཆི་ཟིག་ཡིན་ནི་མི་ཤེས་གི། ད་ཁྱོའི་སེམས་ཀྱི་བཏང་སྙོམས་སུ་སྐྱུར་ར་ཐོངས། ཉི་མ་འདི་ནུས་པ་རྣམ་པ་གཉིས་ཡོད་གི། ཉི་མ་འདི་ཧྲ་བཏང་ན། འོད་ས་ནོ་ར། འཇིག་རྟེན་ཁམས་གི་གྲང་བའི་སྡུག་བསྔལ་སྐྱོབ་རྒྱུ་གི་ནུས་པ་ཡོད་གི་ར། ཉི་མ་འདི་ངན་སོང་ན། མིག་ལོང་བྱ་ར་ཐམས་ཅད་པོ་ཐབ་རག་ལོག་རྒྱུ་གི་ནུས་པ་ར་ཡོད་གི། འདིའི་འོད་གི་ད་མྱིག་ཞར་གི་ཞིག་གཏོང་རྒྱུའི་ནུས་པ་ར་ཡོད་གི། འདི་ཆི་ཟིག་ཡིན་ནི་མི་ཤེས་གི་བཏང་སྙོམས་སུ་སྐྱུར་ར་ཐོངས། ཉི་མ་འདི་མཐུ་སྟོབས་རྣམ་པ་གཉིས་ཡོད་གི། འདི་ཡག་སོང་ན་མུན་པ་མུན་ནག་ཆེན་པོ་སེལ་རྒྱུ་གི་ནུས་པ་འདི་ཡོད་གི་ར། ཉི་མ་འདི་བཙན་སོང་ན་སྣོད་ཀྱི་འཇིག་རྟེན་ཁམས་ཐམས་ཅད་པོ་སྲེག་གཏོང་རྒྱུ་གི་མཐུ་སྟོབས་ཡང་འདི་ཡོད་གི། འདི་ཆི་ཟིག་ཡིན་ནི་མི་ཤེས་གི་བཏང་སྙོམས་སུ་སྐྱུར་ར་ཐོངས། ད་འོང་ཡིད་འཕྲོག་རབ་མཛེས་མཚན་དཔེ་གི་རྒྱན་ཆ་གི་རྒྱན་འདོད་ནོ་བཙུན་མོ་500་ཕོ་བྲང་ནང་ན་ཡོད་གི། འདོད་པའི་ཡོན་ཏན་ལྔ་ལ་མ་ཚང་བ་མེད་གི། ད་ཁྱོད་ཉི་མ་གི་རྫ་ཐ་ར་སེམས་མ་འཕྲང་རང་སེམས་ལྷོད་མོ་བྱོས་ཤིག་ཟེར་ཟིག། ཡང་རྒྱལ་བུ་གི་ཕྱིར་ར། རྒྱལ་བུའི་རྒྱལ་སྲིད་ལྷ་ལམ་ཡངས་པ་འདི་ན། རྒྱལ་བུའི་རྒྱལ་སྲིད་ནམ་མཁའ་ལྟ་བུ་འདི་ན། བཙུན་མོ་སྐར་མ་གི་ཚོགས་བཞིན་དུ་འདུས་ནོ་མང་གི་ར་ར། ད་རྒྱུ་སྐར་སྟ་ལྡན་རྒྱལ་བོ་མི་བཞུགས་ན། ད་ཉི་མའི་འོད་ཟེར་མ་བཞུགས་ན། གཞན་སྐར་མ་ཆི་མོ་ཟིག་འོད་དང་ལྡན་ན་ར་ངི་མུན་པ་སེལ་རྒྱུ་གི་ནུས་པ་སྐར་ཚོགས་ག་མེད་གི། ཀྱེ་མ་ཡབ་གཅིག་རྒྱལ་བོ་ཁྱོད་ང་གཅིག་ཉོན་དྲ། ངི་གཟུགས་མཛེས་གི་ཉི་མ་དེ། སྒོ་ང་ལ་ནི་བྱམས་བརྩེ་བཞིན། ངས་སྒོ་ང་བཞིན་དུ་བྱམས་བརྩེ་ཡེ་ཡེ་ནས་ང་རང་གི་ཐ་སོ་གི་སྐྱེ་བར་བཟུང་བཟུང་བས། སྙིང་རྗེ་མེད་པའི་གཤེད་མ་གི་བུ་གི་དུར་ཁྲོད་གི་གནས་སུ་ཁྲིད་ལས། ད་ནི་སྲོག་དང་ཁ་བྲལ་བཏང་ནི་རེད་མོ། གཤིན་རྗེ་སེང་གེའི་མགོ་བོ་ར། གཤིན་རྗེ་སྟོབས་ལྡན་སྤྱང་ཁུ་གི་གདོང་ཅན། གཤིན་རྗེ་ཁ་དམར་གསུམ་པོ་གི་གཟུགས། དེ་ཟོ་གཙོ་བྱས་ནས་ངི་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ཤ་ཁམ་གང་རེ་ར་ཁྲག་ཐིགས་པ་རེ་རེ་ཟོས་བཏང་ནི་རེད་མོ། ངི་མྱི་ཚེ་འདི་འབད་པ་ཡིན་ནོ་དོན་མེད་དུ་སོང་ནི་རེད་ཟེར་ནས། ད་ཟླ་བའི་སེང་གེ་གི་སེམས་གི་སྡུག་བསྔལ་དེ་སེལ་ཐབས་ཟིག་མེད་ཟིག། དེ་དུས་ཡང་ཡབ་རྒྱལ་བོ་གི་ལྷ་གཅིག་ཟླ་བའི་སེང་གེ་ཁྱོད་ཉོན་དྲ། ཁྱོད་འདང་རྒྱག་ཡག་ཟིག་བྱོས་ར། ཁྱོད་སྐྱོང་བོ་ཟླ་བ་གཞོན་ནུ་ར། འཁོར་བའི་གླང་ཆེན་རབ་བརྟན་གཉིས་ཀ་སྲོག་དང་བྲལ་བའི་གཤེད་མ་ལ། ད་ཁྱོད་ལྷ་མོ་ཟིག་རེད་མ་བསམ་ཧ་ཡི་བུ། ཁྱོད་སྤུན་ཆུང་བོ་གསོད་ནོ་ཡང་དེར། རྒྱལ་ཁབ་འདི་སྒོ་མཁས་ཅན་གི་གླང་ཆེན་རབ་བརྟན་གསོད་ནོ་ཡང་དེར། དེ་གཉིས་ཀའི་སྲོག་ལེན་ནོའི་གཤེད་མ་རེད་མོ། ཁྱོད་ལྷ་མོ་རེད་མ་བསམ། ཟེར་དུས་རྒྱལ་བོ་ཟླ་བའི་སེང་གེ་གི། སྟེང་དགའ་ལྡན་ལྷ་གི་ཞིང་ཁམས་ནས། ལྷ་ཡི་དབང་བོ་བརྒྱ་བྱིན་ཉིད་ཀྱི་བུ། འོག་ཀླུ་ཡི་གཙང་མའི་གནས་མཆོག་ནས། ཀླུ་དགའ་བོ་འཇོག་པོ་གི་བུ་ཡིན་ན་ར། ངི་གཟུགས་མཛེས་ཡིད་འོང་མ་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་འགྲན་ན། དེ་འགྲན་ཟླ་ཡོད་པའི་གོ་སྐབས་མེད། དེའི་སྟབས་ཀྱིས་ད་ངི་བློ་སེམས་སྡུག་བསྔལ་གྱི་ཁོང་བའི་ནང་ལྷུང་སོང་ནི། མྱ་ངན་མྱུར་དུ་སེལ་ཅིག་བྲམ་ཟེ་མཆོག་ཟེར་ནས། ད་བླ་མ་སྒོམ་ཆེན་པ་གསོལ་བ་འདེབས་གོ་གི། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་བཙན་བྱོལ་མང་སོང་ནོ་གདོང་ཞིག་གི། རྒྱལ་བོའི་ཐོག་དྲངས་ཡས། འཁོར་འབངས་ཐམས་ཅད་ཀྱི་ཡང་། ལོངས་སྤྱོད་ཀྱི་སུམ་ཆ་གཉིས་ཙམ་ཟིག་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མའི་དགེ་རྩ་སྦྱར་རེ། ཡབ་དྲང་སྲོང་ཆེན་པོ་ལ་ཡང་། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ཡིད་ལ་དྲན་པའི་ངང་ནས། རྒྱལ་བོ་ཟླ་བའི་སེང་གེ་གི་ཉིན་མཚན་དུས་དྲུག་ཏུ་སྒོམ་ཆེན་པ་གསོལ་བ་བཏབ་བས། དེའི་མཐར་ཐུགས་རྗེ་སྔོན་གྱི་སྨོན་ལམ་གྱི་འབྲེལ་བ་ལ་བརྟེན། དེའི་ལ་ཁ་ཡི་དམ་ཐུགས་རྗེ་ཆེན་པོའི་ལུང་བསྟན་ནས། ད་རྣལ་འབྱོར་མ་ཐུབ་པ་ཆེན་པོ། རྒྱལ་ཁམས་ཕྱོགས་མེད་སྐོར་སྐོར་ནོའི་སྟེང་མ། གྲོང་ཁྱེར་ཆེན་པོ་སེམས་ཀྱི་བློ་གྲོས་ཀྱི་ཕྱོགས་སུ་ཐོན་བཏང་ཟིག། ད་རྣལ་འབྱོར་མ་ཐུབ་པ་ཆེན་མོ་ཟིག་གོ་ནོ་འདི་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ཡིན་ནོ་ཤེས་གི་མོ། དེས་ན་རྣལ་འབྱོར་མ་མི་གི་སེམས་མ་ཨ་ཁ་ཁ། ཡང་ང་གྲོང་ཁྱེར་འདི་ཐོན་བཏང་ཟིག། ད་གྲོང་ཁྱེར་འདི་གི་འདུག་རྒྱུ་མང་ན་ད་རུང་བར་ཆད་དྲ་འབྱུང་ཉེན་ཆེ་རྒྱུ་རེད་བསམ་མས། ལུང་ཕྱོགས་མི་གཅིག་ས་གཞན་ཟིག་ག་འགྱོ་དགོ་གི་བསམ་མས་ལམ་མ་འབུད་ཆི་ཡེ་གོ་གི། ཡིན་ན་ར་གྲོང་ཁྱེར་གི་སྐྱེ་བོ་ཐམས་ཅད་གི། ཁྱེད་ཀྱིས་སྟོན་མོ་བྱེད་པར་གདན་དྲངས་ཡས། ཁྱེད་ཀྱི་འབྲེལ་བ་བཞག། རྣལ་འབྱོར་མ་ཐུབ་པ་ཆེན་མོའི་སྐུ་མདུན་ནས་མ་ཎི་གི་དབང་ལུང་ཞུ་མཁན་མང་བོ་ཡོང་བས་ཡང་འགྱོ་མ་ཐུབ་པ་ཕྱག་མ་ཆ་ཟིག་ག་ལུས་སོང་ཟིག། དེའི་སྐབས་དེ་ཨ་ཡེ་འགན་དེ་བཟང་མོ། འགན་དེ་བཟང་མོ་ཉིན་དེ་གི་མི་དགའ་ལྷུ་ཁྲི་ལེ་ལེ་མགོ་གཡོག་གི་ལག་གི་འཕྲེང་ཁྱེར་འགྱོ་ནོ་ཨ་ཡེ་དེ་རེད་དེ་ཤི་ག། དེའི་འགན་དེ་བཟང་མོ་ཟེར་རྒྱུ་དེ་མི་དགའ་དབང་ལུང་ཞུ་སའི་རྒྱབ་ན་ཡོང་འདུག། དེ་དུས་མི་དགའ་སེམས་མ། མི་དགའ་སེམས་མ་ཟེར་གོ་ནོ་འགན་དེ་བཟང་མོའི་སེམས་མ་ཤར་གོ་ནོ་གོ། ད་མོའི་སྡིག་པ་མང་བསགས་ཡོད་གི། ད་འདི་ན་མ་ཎི་གསུང་གོ་ནོའི་རྣལ་འབྱོར་མ་འདི་ད་ངོ་མའི་རྣལ་འབྱོར་མ་ཁྱད་འཕགས་ཅན་ཟིག། ངས་ཡང་འདི་ཆེ་འབྲས་ཟིག་འཇོག་དགོ་གི། ལྷག་པར་དུ་ད་སྐབས་རྒྱལ་བོའི་གཙོ་བྱས་ནས། རྒྱལ་ཁབ་འདི་སྡུག་བསྔལ་གྱི་ཁོང་དུ་ཚུད་དོ་ནོ་སྡིག་པའི་རྩ་བ་ཐམས་ཅད་པོ་ལས་ནོ་ང་རང་རང་ཡིན་ད་མོ། དེས་ན་རྣལ་འབྱོར་མ་འདིའི་སྐུ་མདུན་གྱི་སྡིག་བཤགས་ཟིག་ར་འབུལ་དགོས་གི་བསམ་མེ། ཚེས་པ་15་གི་ནུབ་མོ། རྣམ་པ་སྣ་ཚོགས་ཀྱི་མཆོད་པ་རྒྱ་ཆེན་པོ་ཟིག་བཤམས་ནོའི་དཀྱིལ་ཚིག་གི། རིན་པོ་ཆེ་གི་ཁྲི་ཟིག་བརྩེགས་གི། ད་རྣལ་འབྱོར་མ་དེའི་ནང་གདན་དྲངས་ཡེ་ཁྲི་ཐོག་ག་བཞུགས་གི་བཅུག་བཏང་ཟིག། དེ་ནས་གན་དྷེ་བཟང་མོ་མུར་གི་ཁྱིམ་གི་བཟའ་ཚང་འཁོར་གཡོག་ཐམས་ཅད་པོ། སྒོའི་ལྟག་ག་ཕུད་བཏང་ངེ། ད་ང་རྣལ་འབྱོར་མ་འདིའི་སྐུ་མདུན་ནས་ཆོས་ཟབ་མོ་ཟིག་ཞུ་རྒྱུ་ཡོད་ཟེར་ནས། མྱི་གཅིག་ར་རྩིབ་ན་མེད་ནས། དེ་ནས་གན་དྷེ་བཟང་མོ་རྣལ་འབྱོར་མའི་སྐུ་མདུན་ན་སོང་བའི་པུས་མོ་གཉིས་ཀ་ས་བཙུགས་གི་ལག་པ་གཉིས་ཀ་ཐལ་མོ་སྦྱར་རེ། ད་མུར་གི་བཤགས་པ་ཡིན་ནོ་གི་ཚིག་འདི་སྐུ་མདུན་གི་ཡ་ར་བཤད་ཟིག། ཡ་ལགས་སོ། ང་གན་དྷེ་བཟང་མོ་ཟེར་རྒྱུ་འདི་སྡིག་མོ་ཆེ་ཟིག་ཡིན་ལགས། རྣལ་འབྱོར་མ་ཁྱེད་ཀྱིས་ཅིག་ཉོན། རྗེས་སུ་བཟུང་དུ་གསོལ་ཟེར་ནས། སྟོབས་བཞི་གི་སྒོ་གི་བཤགས་པ་འབུལ་ཟིག། ད་གན་དྷེ་བཟང་མོ་གི་བཤགས་པ་ཡི་ཚུལ་རེད་གོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་དང་། སློབ་དཔོན་ཆེན་མོ་བདག་ལ་དགོངས་སུ་གསོལ། ཁྱེད་ཀྱིས་མོ་གཅིག་ཉོན། ང་གན་དྷེ་བཟང་མོ་ཟེར་རྒྱུ་འདི། ཚེ་རབས་འཁོར་བ་ཐོག་མ་མེད་པ་ནས། ད་ལྟའི་བར་དུ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཀུན་ནས་བསླངས་པའི་སྡིག་པ་མི་དགེ་བའི་བྱ་བ་སྣ་ཚོགས་བསྒྲུབས་ནི་ཡིན། གཞན་གྱི་སྡིག་པ་བསྒྲུབས་པ་ལ་ངས་རྗེས་སུ་ཡི་རང་ཡེད་ནི་ཡིན། དེའི་ལས་ཚུལ་འགྲིག་གི་བསམ་མི་དགའ་བ་སྒོམ་ནི་ཡིན། ཁྱད་པར་དུ་རིགས་ངན་གྱི་བུ་མོའི་ཁ་ཉན་ནས། རྒྱལ་པོའི་བང་མཛོད་ལ་དབང་བསྒྱུར་རྒྱུའི་སྟོབས་ཀྱིས། བཙུན་མོ་བྲམ་ཟེའི་བུ་མོ་གཟུགས་ཀྱི་ཉི་མ་ཟེར་རྒྱུ་ཟིག་ཡོད་ནོ་དེ། སྲུང་བ་མུ་ཏིག་གི་ཕྲེང་བ་བརྒྱ་རྩ་ཟིག་ཡོད་ནོ་དེ། ངས་ཐབས་རྣམ་པ་སྣ་ཚོགས་ཀྱི་གཡོ་འཕྲུལ་བསྟན་ནས། བྲམ་ཟེའི་བུ་མོ་གཟུགས་ཀྱི་ཉི་མ་གི་ལག་གི་བསླུ་བྲིད་ཡེད་ནས། དེ་ནས་རྒྱལ་པོ་ར་བློན་པོ་བཙུན་མོ་ཐམས་ཅད་ཀྱི་ནང་ང་ངའི་བརྙས་བྱེད་ཀྱི་རྫས་ངན་བསྟན་པས། ཐམས་ཅད་པོ་བརྙས་ཤིང་དམིགས་སྐོར་བྱེད་པའི་སྐབས་སུ། ངས་རྒྱལ་ཁབ་འདིའི་རྒྱལ་པོ་གླང་པོ་ཆེ་ཟིག་ག་རབ་བརྟན་ཟེར་ནས་འགྲན་ཟླ་མེད་ནི་རིན་ཆེན་ཟིག་ཡོད་ནོ་དེ་བསད་ལས། ཤ་ཁྲག་ཐམས་ཅད་པོ་གཟུགས་ཀྱི་ཉི་མའི་སྔས་མགོ་སྤུངས་པས་གཟུགས་ཀྱི་ཉི་མ་གིས་བསད་བཏང་ནོའི་ཚིག་ག་ཡིན་ནོ་གི་བློ་ངན་གྱི་བྱ་བ་དེ་མོ་ར་བསྒྲུབས་མྱོང་། དེའི་རྫ་གི་ཡང་མོའི་དུར་ཁྲོད་ཀྱི་མྱི་རོ་བམ་པོ་ཟིག་བླངས་ཡས་གཟུགས་ཀྱི་ཉི་མ་གི་གཡས་གཡོན་ན་རོ་དགུ་བཞག་གི། བྱ་བ་དེ་མོ་བསྒྲུབས་ནས། དེའི་རྫ་གི་རྒྱལ་པོའི་སྲས་ཆུང་ཟླ་བའི་གཞོན་ནུ་བཀྲོངས་ཡས་ཤ་ཁྲག་ཐམས་ཅད་པོ་གཟུགས་ཀྱི་ཉི་མའི་སྔས་མགོ་སྤུངས་ཡས། དེའི་རྐྱེན་གྱིས་རྒྱལ་པོ་གི་ནེ་ཙོ་གི་སྐེ་བླངས་ནོ། དེའི་རྒྱུ་རྐྱེན་གྱིས་བྲམ་ཟེའི་བུ་མོ་གཟུགས་ཀྱི་ཉི་མ་གཤེད་མ་གསུམ་གྱི་ལག་བཞག་གིས། དུར་ཁྲོད་ཁྲག་མཚོའི་ཁུ་བ་ཁྱེར་རེ་སོང་གསོད་གི་བཅུག་བཏང་ནི། སྡིག་པ་དེ་དག་ཐམས་ཅད་ཀྱི་རྩ་བ་གན་དྷེ་བཟང་མོ་ང་ཡིན། དེའི་སྡིག་པ་ཐམས་ཅད་དྲ། ཡང་རྒྱལ་པོ་ཟླ་བའི་སེང་གེ་གིས་བཙུན་མོ་གཟུགས་ཀྱི་ཉི་མ་ར་ཁ་བྲལ་སོང་ནོ་སྡུག་བསྔལ་གྱིས་དེ་རིང་ནངས་ཁ་གྲོངས་ལ་ཁད་ཡོད་གི། ད་རྒྱལ་པོ་ཤི་སོང་ན་གྲོང་ཁྱེར་སེམས་ཀྱི་བློ་གྲོས་ཀྱིས་ཐོག་དྲངས་ཡས། གྲོང་ཁྱེར་འབུམ་ཚོ་36་གི་མི་ཕྱུགས་ཐམས་ཅད་པོ། རྒྱལ་པོའི་དགེ་རྩ་བསྡུ་ཆེད་ལས་དགོས་ནི། དེ་དག་ཐམས་ཅད་ཀྱི་སྡིག་པའི་རྩ་བ་མོ་ཡིན། སྡིག་པ་དེ་དག་ཐམས་ཅད་རྣལ་འབྱོར་མ་ཁྱེད་ཀྱི་སྐུ་མདུན་གྱི་ངི་བཤགས་པ་ཡིན་ནི་ཡིན། མི་འཆད་པོ་མི་སྤེལ་ཏོ། ཕྱིན་ཆད། ད་ཉེས་པའི་སྐྱོན་ཆ་ཤས་ཙམ་ཟིག་མི་སྒྲུབ་རྒྱུ་ཁྱོའི་སྐུ་མདུན་གྱི་ཁས་བླངས་ནི་ཡིན་ཟེར་ནས། བཤགས་པ་དེ་ཐེངས་མ་གསུམ་མ་ཡར་ར་འབུལ་ཟིག། དེ་ནས་སྔུན་ན་ལུས་བཏང་ནོ་གི། བྲམ་ཟེའི་བུ་མོ་གཟུགས་ཀྱི་ཉི་མ་གི་ཕྱག་གི་བླངས་ནོ་མུ་ཏིག་གི་ཕྲེང་བ་དེའི་གཙོ་ཡིན་ནས། རིན་པོ་ཆེ་གི་རིགས་མང་ང་ཟིག་རྣལ་འབྱོར་མ་ཐུབ་པ་ཆེན་པོ་ཡར་ར་འབུལ་ཟིག། དེའི་སྐབས་དེ་བྲམ་ཟེའི་བུ་མོ་གཟུགས་ཀྱི་ཉི་མ་གི་ཐུགས་ག་ཨ་ཙི་ཡིད་ལ་མ་ཤར་ནོ། ང་དུར་ཁྲོད་དུ་སྐྱེལ་མཁན་འདི་ཡིན་ཟིག་མོ། ཨ་ཙ་མ། འདིའི་མགོ་གི་སྐྱ་གི་བཟུང་བའི་ཞིག་དམར་གཏོང་རྒྱུ་ན་བསམ་ཟིག་ར། འོན་ཀྱང་ཁོག་པ་འདང་ཟིག་བརྒྱབ་བས། སེམས་ཅན་གྱི་ལས་ལ་ཅི་ཡང་སྲིད། སེམས་ཅན་ཟེར་གོ་ནོ་རྣམ་པ་སྣ་ཚོགས་རེད། དོན་ཟེར་གོ་ནོ་རྣམ་པ་སྣ་ཚོགས་རེད། འདི་མོ་དགྲ་ཐུག་གི་བཟོད་པ་སྒོམ་མ་ཐུབ་ན། ངས་ད་ཐུག་སེ་ཆོས་བཤད་ནོ་གི་ཆི་ལ་ཕན་གསུངས་ནས་རང་སེམས་རང་གི་ནང་ནས་བཟོད་པ་སྒོམ་མི་ཞིག་བཏང་ཟིག། དེ་ནས་གན་དྷེ་བཟང་མོ་གི་ཡང་རྣལ་འབྱོར་མ་ཡར་ར་ཞུས་ནི། ཟླ་བ་འདིའི་མར་ངོའི་གནམ་སྟོང་ལ་ཡང་ཡང་ངི་བཤགས་པ་ཐེངས་གཅིག་འབུལ་རྒྱུ་ཡིན། རྣལ་འབྱོར་མའི་ལས་ངན་མ་ང་རྗེས་སུ་འཛིན་རྒྱུའི་ཕྱིར་དུ་ཡང་ངི་མཆི་མ་གཅིག་ཕེབས་ཟེར་ཟིག། རྣལ་འབྱོར་མ་གི་ཡང་དེ་བཞིན་དུ་བཤད་ཀྱི་ཞེས་ཁས་བླངས་བཏང་ཟིག། འདིའི་སྐབས་འདི་རྒྱལ་ཁབ་ཀྱི་རྒྱལ་པོའི་བློན་པོ་རིག་པ་ཅན་ཨ་བོ་ནང་གི་ཟེར་རྒྱུ་དེའི་སེམས་མ། ད་སྐབས་རང་རེའི་རྒྱལ་ཁབ་འདི་རྣལ་འབྱོར་མ་ཟིག་ཁྱད་དུ་འཕགས་པ་ཟིག་ཕེབས་འདུག་གི་ཟེར་གོ་གི། རྣལ་འབྱོར་མ་དེ་ཕོ་བྲང་གི་ནང་གདན་དྲངས་ནས་རྒྱལ་པོ་ཡབ་སྲས་ཚོ་སྡུག་བསྔལ་སེལ་རྒྱུའི་ཕྱིར་དུ་ཆོས་ཟིག་ཞུ་རྒྱུ་ན་ཆི་ཡེ་ལ་བསམ་མས། ཨ་བོ་ནང་གི་དེ་རྣལ་འབྱོར་མ་གདན་འདྲེན་གི་ཡོང་དུས། གྲོང་ཁྱེར་གྱི་སུམ་མདོ་ཉི་མེད་སའི་སྲང་ལམ་ཟིག་ནས་ རྣལ་འབྱོར་མ་ར་ཐུག་བཏང་ཟིག། བློན་པོ་ཨ་བོ་ནང་གི་གིས་ཕྱག་འཚལ་བྱིན་རླབས་བྱས་ནས། ཁོ་རང་གི་སྟོད་གོས་དེ་རྣལ་འབྱོར་མ་ཕྱག་རྟེན་ན་ཡར་ར་འབུལ་ཡི། ཁུར་གི་ཁོག་སྟོད་ན་གོན་དོ་ནོ་གོན་རྒྱུ་དེ་རྣལ་འབྱོར་མ་ཡར་ར་འབུལ་ཡི་ཡར་ར་བྱས་ནི་རེད། རྣལ་འབྱོར་མ། ཁྱོད་རྒྱལ་པོའི་ཕོ་བྲང་དུ་བྱོན་ནས་རྒྱལ་པོ་ཡབ་སྲས་སེམས་ཀྱི་སྡུག་བསྔལ་སེལ་རྒྱུའི་ཆོས་ཟིག་གནང་ན་ཅི་མ་རུང་། ཁྱོད་བྱོན་པའི་ས་ཕྱོགས་གང་ལ་ཡང་། སྔར་རྒྱལ་པོའི་བཙུན་མོ་གཟུགས་ཀྱི་ཉི་མ་ཟེར་རྒྱུ་ཟིག་ཡོད། ཁྱེད་ཀ་ཕེབས་སའི་ས་ཕྱོགས་ཐམས་ཅད་ན། སྔ་ན་རྒྱལ་པོའི་བཙུན་མོ་ཟིག་གཟུགས་ཀྱི་ཉི་མ་ཟེར་རྒྱུ་ཟིག་ཡོད། ཇི་ལྟར་ཡིན་མ་ཤེས། ཆི་ཟིག་གི་ལོག་སོང་མ་ཤེས། གཤེད་མ་མྱི་མགོ་གསུམ་གིས་ཁྲིད་ལས་དུར་ཁྲོད་ལ་མངགས་བཏང་ནི་ར། རྫ་གི་སྟེང་ན་བསད་བཏང་སའི་ཤུལ་ཁ་ཅང་རིག་རྒྱུ་མེད་གི། གཤེད་མ་གསུམ་པོ་ཡང་རྒྱལ་ཁབ་འདི་ཕྱིར་ར་ཡོང་རྒྱུ་མེད་ད། གཤེད་མ་ར་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ལ་སོགས་པ་གར་སོང་གར་འདུག་གི་གཏམ་རེ་ཁྱེད་ཀྱིས་མ་ཐོས། ཡང་ན་འདི་ན་ཡོད་གི་ཟེར་རྒྱུ་ཁྱེད་ཀྱི་སྤྱན་གིས་མ་གཟིགས་ཨ་ཟེར་དུས། རྣལ་འབྱོར་མ་ཐུབ་པ་ཆེན་པོས་འདི་ན་ཡོད་གི་ཟེར་ནི་གོ་ནི་མེད། ངས་དེ་མོ་མྱིག་གིས་རིག་ནི་མེད་ཟེར་ནས་ངོ་འཛུམ་ཟིག་ལངས་ནོ། ཨ་བོ་ནང་གི་གིས། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གི་ཚེམས་དུང་སོ་འཁོར་བ་དེ་རིག་ནས། ཁ་ནང་གི་སོ་གཅིག་རིག་ནས་ར། ཁོ་བློན་པོ་རིག་པ་ཅན་ཡིན་ནོའི་སྟོབས་ཀྱིས་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ཡིན་ནོ་ངོ་ཤེས་བཏང་ཟིག། ཨོ་རྣལ་འབྱོར་མ་ཁྱོད་རང་ཡིན་པ་འདྲ། གཟུགས་ཀྱི་ཉི་མ་ཁྱོད་རེད། རྫུན་མི་བྱེད་པའི་དམ་བཅའི་སྟབས་ཡིན་པས། ཁྱེད་ཀ་ཡིན་ནོ་ཁོ་ཐག་རེད་ཟེར་ཟིག། དེ་དུས་ཨ་བོ་ནང་གིས་ཨོ་རྣལ་འབྱོར་མ་ངོ་མཚར་ཆེ་ཟེར་ནས་ལག་མགོ་གིས་བཟུང་ཡས། དེ་རིང་ནངས་ཁ་རྒྱལ་པོ་འཁོར་དང་བཅས་པ་སྡུག་བསྔལ་གྱིས་གཟིར་ལུགས། ཆུའི་དོན་དག་སྡུག་བསྔལ་གྱི་གཡང་ལྷུང་དོ་ནོ་གནས་ཚུལ་ཐམས་ཅད་པོ་ཤེས་དུས། རྣལ་འབྱོར་མ་གིས་ཁྱེད་རྣམས་བདེན། ངོ་མས་ཁག་མེད་གི། འདི་དག་གི་བྱ་བ་སྒྲུབ་མཁན་ཐམས་ཅད་པོ་གན་དེ་བཟང་མོ་ར་རིགས་ངན་གི་བུ་མོ་གཉིས་ཀྱིས་བྱ་བ་འདི་བསྒྲུབས་ཟིག། དེའི་རྒྱུ་མཚན་མང་བོ་ཁྱེད་ཆོས་གསལ་བོ་ཟིག་གོ་ན་བསམ་ན། འདིའི་གནམ་གང་གི་དགོང་མོ། གན་དེ་བཟང་མོ་གིས་ངའི་སྐུ་མདུན་གི་གཤོག་པ་འབུད་རྒྱུ་རེད། དེའི་སྐབས་སུ་ཁྱེད་ཆོ་ཉན་གི་ཤོག་ཟེར་ཟིག། དེ་དུས་བློན་པོ་ཨ་བོ་ནང་གི་གིས་ཡ་བདག་གི་གཟུགས་མཛེས་ཉི་མ་ཁྱོད། དང་མ་མཇལ་ནོའི་དུས་སྐབས་སུ་སྟེང་ལྷ་ཡི་བུ་མོ་རེད་བསམ་ད། བར་དུ་གཤེད་མ་གིས་བཟུང་དུས། ཁྱོད་དམྱལ་བ་སྐྱེས་བཏང་ནི་ར་འདྲ་གི། དེ་དུས་མ་བྲི་སྡོད་པ་ལས། ད་རེས་ཁ་ཕྱིར་ར་འཁོར་རེ་ཁ་ངོ་ཟིག་ཐུག་རྒྱུ་ཡོད་ནོ་འདི་ད་དགའ་བ་ཆེན་པོ་སྐྱེ་སྐྱེ་ཟིག་རེད། བཀའ་དྲིན་ཆེ་སོང་བཙུན་མོ་ལགས། ཁྱེད་ཀྱི་ཅི་གསུང་བཞིན་དུ་དང་དུ་ལེན་ན། ཁྱེད་ཀ་རྒྱལ་ཁབ་གཞན་ན་མ་འཇོག་ཅིག་བཞུགས་ཟེར་ནས། སྐད་ཅིག་དེ་ཉིད་ལ་བློན་པོ་རིག་པ་ཅན་ཨ་བོ་ནང་གི་རྒྱལ་པོའི་ཕོ་བྲང་ནང་ལ་སོང་ཟིག། ཕོ་བྲང་ནང་ལ་སོང་བས་རྒྱལ་པོ་ཟླ་བ་སེང་གེ་བཤད་ནི། ཡ་རྒྱལ་པོ་ཆེན་པོ་སྙན་གསོན་དང་། གཤེད་མ་མྱི་མགོ་གསུམ་འདྲ། བཙུན་མོ་གཟུགས་ཀྱི་ཉི་མ། རྒྱལ་ཁབ་འདི་ན་ཐོན་འདུག་གི། སྡུག་བསྔལ་མ་མཛད་པར་སྐུ་ཁྲུས་གསོལ་ཟེར་དུས། རྒྱལ་པོ་གིས་ཨ། ཤི་སོང་ནི་ཟིག་ཕྱིར་ར་ཐོན་ཐང་ཟིག་ཅི་ཟིག་མེད་ཀྱི་ར། ཨ་བོ་ནང་གིས་རྫུན་མ་བྱེད། དེ་ཟེར་དུས། བློན་པོ་ཨ་བོ་ནང་གི་རྫུན་མིན་བདེན་པ་ཐག་ཆོད་ཡིན་འདུག། འདིའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། རྫུན་སྤོང་བའི་རྣལ་འབྱོར་མ་ཟིག་གིས་ང་གསུངས་ནི་ཡིན་ཟེར་ཟིག། དེ་དུས་རྒྱལ་པོ་ཡང་སེམས་ཅུང་ཙམ་བདེ་ནས། འདི་བདེན་པ་ཨེ་ཡིན་ན་བསམ་མས་སྡུག་བསྔལ་ལས་ཡར་བཞེངས་པའི་སྐུ་ཁྲུས་གསོལ་ནས། དེ་ནས་ཨ་བོ་ནང་གིས་རྒྱལ་པོ་ཡབ་སྲས་གཉིས་གདན་དྲངས་ཡས། རལ་གྲི་བློ་བཏགས་ཡས། དེའི་གནམ་གང་གི་དགོང་མོ། ཨ་ཡེ་གན་དེ་བཟང་མོ་གིས་རྣལ་འབྱོར་མ་ཐུབ་པ་ཆེན་མོའི་སྐུ་མདུན་ན་གཤོག་པ་འབུད་གོ་ནོ་གི་ཁོང་བོ་ཁ་ཡོག་སླེབས་གི་བུད་སོང་ཟིག། དེ་ནས་གནམ་སྟོང་གི་ཉི་མ་དེ། ཡང་རྣལ་འབྱོར་མ་གན་དེ་བཟང་མོའི་ཁྱིམ་མ་གདན་དྲངས་ཡས་བསྙེན་བཀུར་ཕུན་སུམ་ཚོགས་པ་ཡས་ནས། ཉི་མ་འཇའ་ནོ་ར། གཡོག་པོ་ཐམས་ཅད་སྒོ་ཕྱི་ཚོ་ཕུད་བཏང་ཡས། མཆོད་པའི་དབུས་སུ་རིན་པོ་ཆེའི་ཁྲི་ལ་རྣལ་འབྱོར་མ་བཞུགས་གི་བཅུག་བཏང་ཡས། གན་དེ་བཟང་མོ་གིས་ཉེས་པ་ཅི་བྱས་པ་ཐམས་ཅད་ངོ་སྤྲོད་བྱེད་པའི་དུས་སུ། ད་ཁ་རྩང་གཤོག་པ་འབུད་ནོ་ལྟར་རོ་ཡར་བཤད་ཟིག། དེའི་སྐབས་དེ་རྒྱལ་པོ་ར་བློན་པོ་གཉིས་ཀྱི་སེམས་གནོན་མི་ཐུབ་པ་འཆོར་ལ་ཁད་ཡས་ཟིག། ཨ་བོ་ནང་གིས་མ་འཇིགས་ཟེར་རྒྱལ་པོ་བཟུང་འདུག། གན་དེ་བཟང་མོ་གིས། ད་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་སྐྱེ་ཚུལ་ལས་ཚུལ་ཡོངས་སུ་རྫོགས་པ་ཐེངས་མ་གསུམ་བཤད་ཚར་ནོའི་རྫ་གི། རྒྱལ་བློན་གསུམ་པོའི་རལ་གྲི་ཕྱར་རེ་གན་དེ་བཟང་མོའི་སྟེང་རུབ་བཏང་ཟིག། དེ་དུས་རྣལ་འབྱོར་མ་ཁྲི་ཐོག་གི་ཐང་ལྡང་ཡོང་བས། རྒྱལ་བློན་ཐམས་ཅད་ལ་འདི་གསུངས་ནི། ཀྱེ་མ་རྒྱལ་པོ་ཡབ་སྲས་རིན་པོ་ཆེ། རྒྱལ་སྲིད་ཟེར་རྒྱུ་འདི་ཞི་བའི་སྒོ་གིས་སྐྱོང་དགོས་ནི། འཁོར་འབངས་ཟེར་རྒྱུ་འདི་བྱམས་སེམས་སྙིང་རྗེ་གིས་སྐྱོང་དགོས་ནི། སྡིག་པ་ཅན་སྙིང་རྗེ་གིས་སྐྱོང་དགོ་ནི་རེད། ཐོས་པ་བསམ་བློ་བརྟག་པར་བྱ། ད་བར་དུ་དམ་པའི་ཆོས་རྣ་ནང་ང་གོ་ནོ། འོ་སེམས་ཐོག་བ་བྱ་བ་སྒྲུབ་ཅེས་བྱས། ནོར་ནི་བག་ཡོད་དུས་སུ་སྤྱོད། འདི་ལ་སྙིང་སྟེ་ང་ན་སྟེ། འདིའི་ལ་ཁ་སྙིང་ང་ར་ན་གི་ར། ད་སྡིག་ཅན་བསད་པའི་སྲོག་ལན་རང་ལ་ཡོང་། སྡིག་པ་ཆེན་པོ་ཧ་ར་བསད་བཏང་ན་སྲོག་གི་ལན་ཆགས་རང་ང་འཁོར་ནི་རེད། དེ་ཟེར་དུས་རྒྱལ་བོས་འདི་གསུངས་ཟིག། བུད་མེད་གཏི་མུག་རང་བཞིན་ཏེ། ཉི་མ་གསལ་སྒྲོན་མེ་དང་འདྲ། བུད་མེད་ཞེ་སྡང་རང་བཞིན་ཏེ། ཉི་མ་རྒྱ་མཚོའི་དར་ལས་འཇམ། བུད་མེད་འདོད་ཆགས་རང་བཞིན་ཏེ། ཉི་མ་འདོད་འཇོའི་བ་དང་འདྲ། ཅི་གསུང་དང་དུ་ལེན་པར་ཞུ་ཟེར་ཟིག། རྒྱལ་བོ་གི་བཤད་རྒྱུ་སྤྱིར་བཤད་ན། ཨ་ཡེ་བཟང་ཟིག་གོ་ནོ་ཅང་མི་ཤེས་ནོ་གཏི་མུག་གི་རང་བཞིན་རེད་ར། ཁྱོད་ཉི་མ་གི་ཤེས་རིག་གསལ་ནོ། དགུང་གི་ཉི་མ་ལྟ་བུ། སྤྱིར་བཤད་ན་བུད་མེད་ཨ་ཡེ་ཟིག་གོ་ནོ་ཞེ་སྡང་གི་རང་བཞིན་རེད་ར། ཁྱོད་བྲམ་ཟེ་བུ་མོ་གཟུགས་ཅན་ཉི་མ་གི་ཐུགས་འཇམ་ནོ་དར་གི་འཇམ། སྤྱིར་བཤད་ན་བུད་མེད་ཨ་ཡེ་ཟིག་གོ་ནོ་འདོད་ཆགས་གི་རང་བཞིན་རེད་ར། ཁྱོད་ཉི་མ་འདོད་འཇོའི་བ་ལ་ར་འདྲ་གི། ཁྱོད་གསུང་གསུང་ཐམས་ཅད་པོ་ང་དང་དུ་ལེན་ན་ཟེར། དེ་ནས་རྣལ་འབྱོར་མས་རྒྱལ་བོའི་བྱི་དོར་དེ་ལ་ཡིད་ཅུང་ཞིག་མ་དགའ་ནས། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གིས་རྒྱལ་བོ་བཤད་ནི་རེད། དེའི་དང་མ་གཟུགས་ཀྱི་ཉི་མ་ང་། ཡབ་རྒན་པོའི་དྲུང་ན་བསྡད་ཞོར་དེ། རྒྱལ་བོ་ཁྱོའི་བཀའ་མ་ཆག་ག་ང་ཕོ་བྲང་ནང་ཡོང་ནི་རེད། དེའི་རྫ་གི་ང་ལས་ངན་གྱི་གཤེད་མའི་ལག་བཞག་ནི་རེད། དུར་ཁྲོད་ཀྱི་གནས་སུ་ཁྱེར་དུས། དྲན་པ་འཐོར་བ་དབང་བོ་འཐོར་བ་ང་ཐེངས་དགུ་མགོ་ཐོག་ཡོང་ནི་རེད། ད་དེ་རིང་ད་དབུགས་ཆད་ད་བསམ་རྒྱུ་གི་གནས་ཚུལ་སྡུག་བསྔལ་མགོ་ཐོག་ལན་གསུམ་ཡོང་ནི་རེད། ལུས་ཚ་གྲང་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ། རིན་ཆེན་སྲོག་ར་ཁ་བྲལ་རྒྱུ་གི་གནས་ཚུལ་དུ་མོ་མགོ་ཡོང་ནི་རེད། འོན་ཀྱང་། ང་རང་གི་བསམ་པ་ཡག་ནུས་སྟོབས་ཀྱིས་སྲོག་དང་ཁ་མ་བྲལ་བ་ཙམ་ཡིན་ཟེར་ཟིག། དེ་དུས་རྒྱལ་བོ་གིས་ཕྱིར་ར་བཤད་ཟིག། ཡ། དཀར་ལ་གསལ་བའི་ཟླ་བ་ལ། ནག་པོ་རབ་རིབ་བྱུང་ཡང་སྲིད། པད་མ་ལྟ་བུའི་འཇམ་པ་ལ། གེ་སར་ཚེར་མ་རྣོ་ཡང་སྲིད། ཤེལ་དཀར་དྭངས་པའི་མཆོད་རྟེན་ལ། བདུད་ཀྱི་དྲི་མ་འགོས་ཀྱང་སྲིད། གང་ཟག་མཁས་པ་ཕལ་ཆེར་ལ། འཁྲུལ་བ་དུམ་རེ་འབྱུང་ཡང་སྲིད། བདག་ནི་མ་རིག་དབང་གིས་བྲལ། ཉེས་པ་ཤོར་བ་བཟོད་པར་གསོལ་ཟེར་ཟིག། རྒྱལ་བོ་གིས་བཤད་རྒྱུ། དགུང་སྔོན་ནམ་མཁའ་དེ་ར་དཀར་ཞིང་གསལ་བའི་ཟླ་བ་གི་ལ་ཁ་ན་ར་ནག་པོ་གི་རབ་རིབ་ཙིག་ཟིག་ཡོད་ནི་རེད། པད་མ་ལྟ་བུའི་འཇམ་པོའི་ལ་ཁ་ན་ར། གེ་སར་གི་ཚེར་མ་རྣོན་པོ་ཙིག་རེ་ཡོད་ནི་རེད། ཤེལ་ལྟར་དཀར་བའི་མཆོད་རྟེན་ན་ར་བདུད་གི་དྲི་མ་ཙིག་རེ་མགོ་འགོས་རྒྱུ་ཡོད་ནི་རེད། སྤྱིར་སྔོན་བྱུང་གི་རྣམ་ཐར་རྟོགས་བརྗོད་ཐམས་ཅད་ལ་བལྟས་ར་གང་ཟག་མཁས་པ་ཕལ་ཆེར་བ་ཟིག་ག་འཁྲུལ་བ་ཁ་རི་ཁ་རི་བྱུང་ནི་ཡོད་ནི་རེད། ང་མ་རིག་གི་དབང་གིས་འཁྲུལ་བའི་བྱ་བ་ཟིག་སྒྲུབ་སྒྲུབ་ཐམས་ཅད་པོ་ཁྱོའི་སྐུ་མདུན་གི་བཟོད་པར་གསོལ་ལས་ཁས་བླངས་ནི་ཡིན་ཟེར་ཟིག། དེའི་སྐབས་དེ་བློན་པོ་རིག་པ་ཅན་ཨ་བོ་ནང་གེ་གིས་ཤེས་ནི་རེད། ད་འཁོར་བ་གཏི་མུག་གི་རྒྱ་མཚོ་ལ། རྒྱལ་བོ་དར་རྒྱས་ཀྱི་རི་བོ་འཁྲུངས། འདོད་ཆགས་དམངས་རིགས་ཀྱི་གླིང་གིས་བསྐོར། ཡ་རབས་རྣམས་ཞལ་ལྟ་ཐུར་ལ་གཏད། མ་རབས་ཀྱི་ལྟུང་བ་མགོ་ལ་བཀལ། ད་ཉེས་པའི་རྩ་བ་འདི་རུ་འདུག་ཟེར་ཟིག། བློན་པོ་རིག་པ་ཅན་ཨ་བོ་ནང་གེ་གིས་བཤད་རྒྱུ། སྤྱིར་འཁོར་བ་ཟིག་གོ་ནོ་མི་ཤེས་པའི་སྒྲིབ་དོ་ནོ། སྒྲིབ་གཡོགས་ཙིག་གེ་ཟིག་གིས་བཀག་བཏང་དུས་ད་སོ་ད་ལྐོག་ན་ཆི་ཟིག་བཤད་གོ་མི་ཤེས་ནོ། དེ་གཏི་མུག་གི་རང་བཞིན་གིས་མནན་དོ་ནོ་གི། གཏི་མུག་གི་རྒྱ་མཚོ་ཆེན་པོ་འདིའི་ནང་ང་། རྒྱལ་བོ་དར་རྒྱས་ཀྱི་རི་ཆགས་བཏང་ནི། དེའི་མཐའ་ཁ་ན་འདོད་ཆགས་དམངས་རིགས་ཀྱི་གླིང་གིས་བསྐོར་རེ་ད་ཡར་སྐད་ཡར་སྐད་བྱེད། མར་སྐད་མར་སྐད་བྱེད་ལས་རྒྱལ་བོའི་སེམས་ཁ་འཁྲུལ་གི་བཅུག་བཏང་ནི། རྒྱལ་བོ་གི་སེམས་འཁྲུལ་བཏང་ངས་ཡ་རབས་ཐམས་ཅད་ཀྱི་མགོ་ཐུར་ར་བསྟན། མ་རབས་ཐམས་ཅད་ཀྱི་མགོ་ཡར་ར་བསྟན་ནས། ད་ད་ཐེངས་ཀྱི་བྱ་བ་འདི་མགོ་ཐོག་ག་ཡོང་ནི། དེ་ཟེར་ནས་དེ་མ་ཐག་ཏུ་བཀའ་བློན་ཐམས་ཅད་པོ་བོས་གྲོས་ཁ་ཡེ་ནས། རིགས་ངན་གྱི་བུ་མོ་གིས་ངན་བརྩམས་ནོ་གི་ལན་དུ། རིགས་ངན་གྱི་བུ་མོའི་སྙིང་གཉིས་ཀ་བླངས་ཡིན། དེ་ནས་བསླུ་བྲིད་ཀྱི་བྲོ་ར་གླུ་གར་བསྒྱུར། སྒྱུ་འཕྲུལ་སྣ་ཚོགས་བྱས་ནས་རྫས་ངན་ལྟ་བུའི་གཟུགས་ཀྱི་ཉི་མ་ལ་ཁ་གཡོག། མགོ་སྡུག་བསྔལ་དེ་མོ་ཟིག་ཡོང་གི་བཅུག་ནོའི་སྟོབས་ཀྱིས། འགན་དེ་བཟང་མོ་གི་ཁ་བྲལ་སྙིང་བླངས། སྣ་དང་རྣ་མཆོག་ཡོད་ཚད་བཅད། རྒྱུད་པ་བྲེགས་ཡས། ད་ཚོང་བ་མང་བོ་འདུས་སའི་ལམ་འགག་ཟིག་ག་བཅའ་བཞག་གོ་གི། ད་རིགས་ངན་བུ་མོ་གི་སྙིང་བླངས་བཏང་ཟིག་རེད། འགན་དེ་བཟང་མོ་གི་ཁ་བྲེགས་སྙིང་བླངས་སྣ་དང་རྣ་མཆོག་རྒྱུད་པ་ལ་སོགས་པ་བྲེགས་བཏང་ད་ཚོང་འདུས་གི་འགག་ལམ་ཟིག་ན་བཅའ་བཞག་གོ་གི། དེ་ནས་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མའི་ཐུགས་དགོངས་ལ། ད་ནི་ཡི་དམ་ཐུགས་རྗེ་ཆེན་པོའི་ལུང་བསྟན་པ་བཞིན་དུ། རྒྱལ་ཁམས་ཕྱོགས་མེད་ཐམས་ཅད་ལ་མ་ཎི་ཡི་གེ་དྲུག་མའི་སྐུལ་འདེད་ལས་ཀི་འཇོག་དགོ་བསམ་ནས། སྐུ་ཆས་ཐམས་ཅད་པོ་ཆེ་རུ་འཇོག་ཆེ་ཟིག། དེ་དུས་བློན་འབངས་ཀུན་གྱི་རྒྱལ་པོ་དང་བློན་པོ། འཁོར་འབངས་ཐམས་ཅད་པོ་བཙུན་མོ་མེད་སོང་ནོའི་ཤུགས་ཁ་གི་སྡུག་བསྔལ་མྱོང་ཚུལ། ཚ་གྲང་དཔག་ཏུ་མེད་པ་མྱོང་ནོའི་གནས་ཚུལ་ཐམས་ཅད་པོ་ཡ་ར་ཞུས། ད་རུང་ཕྱིན་ཆད་བྲམ་ཟེ་བུ་མོ་གཟུགས་ཅན་ཉི་མ་ཁྱོད་རྒྱལ་ཁབ་གི་མ་བཞུགས་ན། རྒྱལ་བོ་ཟླ་བའི་སེང་གེ་ལ་སྡུག་བསྔལ་འཛད་མཐའ་མེད་པ་མགོ་ཐོག་ག་ཡོང་། རྒྱལ་བོ་ཤི་གི་ཞིག་ར། ད་གྲོང་ཁྱེར་འདི་སྡུག་བསྔལ་གི་ནན་བཏང་ནི། ཅིས་ཀྱང་རྗེས་སུ་འཛིན་པར་ཞུ། བྲམ་ཟེ་བུ་མོ་གཟུགས་ཅན་ཉི་མ་ཁྱོད་རང་ཉིད་གཅིག་པོ་ཞི་བདེ་གི་དོན་དུ་ཕེབས་སོང་ན། བདག་ཅག་ཐམས་ཅད་པོ་སྙིང་མ་རྗེ་ཡལ་བར་དུ་དོར་བཏང་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནོ་གི་དགོས་དོན་ཆི་ཟིག་ཡོད་གི། དེ་ཟེ་ཡ་ར་ཞུས་དུས། རྒྱལ་བོའི་བུ་མོ་གཟུགས་ཅན་ཉི་མ་གི་ཐུགས་ག་བློན་འབངས་གི་གཏམ་འདི་ཤིན་ཏུ་ལྗིད་མོ་ཟིག་རེད། ཡི་དམ་ཐུགས་རྗེ་ཆེན་པོའི་ལུང་བསྟན་ནས། སེམས་ཅན་གང་ན་སྡུག་བསྔལ་གྱིས་གཟིར་སྡོད་ནོའི་སྡུག་བསྔལ་སེལ་གསུངས་ནོ་དེ་ཐུགས་ག་ཤར་རེ། ཞལ་གྱིས་བཞེས་ནས་རྒྱལ་ཁབ་ཀྱི་ཕྱིར་ར་འདུག་རྒྱུ་ཡེ་བཏང་ཟིག་དེ་མ་ཐག་ཏུ་ཨ་བོ་ནམ་མཁའི་གི་ཐོག་དྲངས་པའི་བཀའ་བློན་ཐམས་ཅད་ར། འཁོར་འབངས་སྐྱེ་བོའི་ཚོགས་ཐམས་ཅད་ཀྱིས་གདུགས་དང་རྒྱལ་མཚན། བ་དན་ར་དར་དཔྱངས། ལྡ་ལྡི་དང་ཡོལ་བ་ལ་སོགས་པའི་རོལ་མོའི་སྣ་ཚོགས། རྒྱལ་སྲིད་སྣ་བདུན་ར་བཀྲ་ཤིས་རྫས་བརྒྱད་ཀྱི་དགེ་མཚན་དུ་མ་དང་བཅས་ནས། རྣལ་འབྱོར་མ་ཐུབ་པ་ཆེན་པོ་དེ་ཉིད་ཕོ་བྲང་གི་ནང་སླར་ཕྱིར་ར་གདན་དྲངས་པའི་རྒྱལ་བོའི་བཙུན་མོ་མངའ་གསོལ་བཏང་ཟིག་འདི་ཡན་ཆད་མ་ཉེས་པའི་ནམ་མཐའ་ནས་བླངས་པའི་ལེའུ་རེད། མ་ཉེས་པའི་ནམ་མཐའ་ནས་བླངས་པ་ཟེར་ན། སྐྱོན་ཉེས་པ་མེད་ནོ་རང་གི་ལྷག་བསམ་རྣམ་པར་དཀར་ནོ་དེ་བྱ་བ་གི་མཐའ་ཡག་ནོ་གི་ལེའུ་རེད། ད་དགའ་བ་དང་བདེ་བའི་དཔལ་ལ་ལོངས་སྤྱོད་ཅིང་། ཐར་བའི་ལམ་སྣ་ཟིན་ནོ་གི་ལེའུ་ཟིག་བཤད་རྒྱུ་ན། ན་མོ་ལོ་ཀེ་ཤྭ་ར་ཡ། དེ་ནས་སླར་ཡང་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་དེ། རྒྱལ་བོ་ཟླ་བའི་སེང་གེ་གི་བཙུན་མོ་ཡེ་ནས། རྟགས་དང་རྟེན་འབྲེལ་བཟང་བོ་བསམ་གྱིས་མི་ཁྱབ་པ། ས་ཡང་རྣམ་པ་དྲུག་ཏུ་འགུལ། ད་ས་འགུལ་འཇིག་ཚུལ་གི་ནང་གི་ཡང་ས་འགུལ་ཡག་པ་ཟེར་གོ། ས་རྣམ་པ་དྲུག་ཏུ་གཡོས་ཟེར་གོ་ནོ། འདབ་ཆགས་བྱ་ཀ་ལ་བོང་ཀ་ལ་སོགས་པའི་བྱ་ཐམས་ཅད་པོ་ཡང་སྐད་སྙན་མོ་གི་སྒྲ་སྒྲོག་ཅིང་། ལྗོན་ཤིང་ཐམས་ཅད་ལ་ཡང་འབྲས་བུ་ཕུན་སུམ་ཚོགས་པ་སྨིན། སྔ་ན་བཙུན་མོ་མངའ་གསོལ་བ་དེ་བས་ཀྱང་ད་སྐབས་བརྒྱ་འགྱུར་གྱི་ངོ་མཚར་གྱི་ལྟས་ཇེ་ཆེ་བྱུང་བས། དེའི་སྐབས་དེ་རྒྱལ་བོའི་མེ་ཏོག་གི་ལྡུམ་ར་འཕེལ་འགྲིབ་མེད་པ་ཞེས་བྱ་བའི་བུད་མེད་སྡོང་བོའི་སེམས་འདྲའི་རྩ་བ་དེ་ལ། སྔོན་ཆད་ཨ་ཆོས་བཤད་མྱོང་བ། རྒྱལ་བོ་དེ་འཕེལ་འགྲིབ་མེད་པའི་དབྱར་དགུན་མེད་ནི་མེ་ཏོག་གི་ལྡུམ་ར་ཟིག་ཡོད་ནི་རེད་ཟེར་གོ་ནོ། མེ་ཏོག་གི་ལྡུམ་ར་དེའི་ནང་ང་བུད་མེད་སྡོང་བོ་ཟིག་ཡོད་ནོ། བུད་མེད་སྡོང་བོ་གི་སེམས་འདྲའི་རྩ་བ་དེ་ལ། འཁོར་མེ་ཏོག་སྣ་ཚོགས་ཀྱིས་བསྐོར་རེ། ལོ་དང་ཟླ་བ་མང་བོའི་བར་དུ་ཁ་མ་ཕྱེ་བར་བསྡད་བཏང་ནོ། འདི་ཡ་མཚན་མེ་ཏོག་ཟིག་ག་ཁ་ཕྱེ་རྒྱུ་མེད་ནི་སྒམ་པོ་མང་བོ་འདི་ཆི་ཟིག་ཡིན་ན་བསམ་མས། ཐམས་ཅད་ཐེ་ཚོམ་དུ་གྱུར་འདུག་ཐམས་ཅད་ཀྱིས་ཆི་ཟིག་ཡིན་ན་མ་ཤེས་བསྡད་དུས། དུས་ཚོད་བཟང་བོའི་ཉིན་ཚིགས་ཟིག་ག་མེ་ཏོག་སྒམ་པོ་དེའི་ནང་ནས་འོད་ཟེར་སྣ་ཁ་ལྔ་འཕྲོས། མེ་ཏོག་གི་ལྡུམ་ར་གི་ནང་འོད་ཐམས་ཅད་པོ་ཟུག་སོང་ནོ། འགྲོ་བ་གཅིག་སྐྱེ་བོ་ཐམས་ཅད་ཀྱིས་རིག་ཟིག་དེ་ནས་རྒྱལ་བོ་འཁོར་དང་བཅས་པ་ཐམས་ཅད་པོ་མེ་ཏོག་ལྡུམ་ར་དེ་ཉིན་རེ་ཉིན་རེ་བཞིན་དུ་ཡོང་བའི་མཆོད་པ་གི་བྱེ་བྲག་བསམ་གྱིས་མི་ཁྱབ་པ་མང་བོ་མཆོད་ཟིག་དེ་དུས་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་མུར་གི་ཐུག་ག་མེ་ཏོག་པད་མ་འདིའི་ནང་ནས་སྐྱེས་པའི་སྐྱེས་བུ་དམ་པ་ཟིག་འཁྲུངས་རྒྱུ་ད་ཡིན་རྒྱུ་རེད་ཐུག་ག་ཤར་རེ། རྒྱལ་བོ་ལ་མཆོད་པའི་ཆ་རྐྱེན་དཔག་ཏུ་མེད་པའི་དངོས་པོ་ར། བདག་ཏུ་མ་བཟུང་བའི་ཡོ་བྱད་ར། བླ་ན་མེད་པའི་མཆོད་པ། བསྟོད་པ་གི་དབྱངས་དཔག་ཏུ་མེད་པ་དང་བཅས་ནས། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གིས་མེ་ཏོག་སྒམ་པོ་དེའི་རྩིབ་བ་སོང་བས་བསྟོད་པ་གི་ཚིག་འདི་ཡ་ར་གསུངས་ནི། བདེ་གཤེགས་སྐུ་མངའ་གང་ལ་གང་འདུལ་བ། འགྲོ་བ་འདྲེན་པ་པདྨའི་ཟེའུ་འབྲུ་ལ། འདམ་རྫབ་མེད་པར་འདམ་གྱིས་སྤུབས་ནས་བྱོན། འཕྲིན་ལས་འདབ་སྟོང་ལྡན་པའི་ཆོས་མཆོག་བདག་བློ་མ་རིག་སྒོ་ངའི་རྒྱུ་བསལ་ནས། འགྲོ་བ་ཀུན་གྱི་མིག་གི་བདུད་རྩི་བྱོན། ཁོ་མོ་གཟུགས་ཀྱི་ཉི་མའི་འོད་ཟེར་གྱིས། ལེགས་བཤད་པདྨའི་ཚལ་རབ་ཁ་ཕྱེ་ནས།